ཡ་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་གླང་ཆེན་གྱི་པའིབ་བརྐོ་ར་བ། པའིབ་གཅིག་བརླག་ཚར་འདུག་བ། པའིབ་གཅིག་བརླག་ཡོད་དེ་ད་ད་ལྟ་དེ་ཁོང་ཚོ་ཨེ་ཊི་ཨེམ་བ་ལ་གི་དེ་དགོན་པ་ཆུང་ཆུང་དེ་ལ་ཁོང་ཚོ་གི་དེ་ལ་པུ་ཇ་བྱེད་པུ་ཇ་བྱེད་དོ། པུ་ཇ་བྱེད་བྱེད་དེ་ལ་རྒྱབ་བྱས་ཤིང་། ད་ཞག་མ་བཞི་ལྔ་འགྲོ་ད་ཞག་མ་གསུམ་བཞི་ད་ང་ཚོ་ཧ་གོ་མེད། དང་པོ་ཉིད་ལ་སུའི་ཁེ་ཡིན་མིན་ཧ་གོ་ར་གོ་ཡོད་མ་རེད། ད་དང་པོ་ཧ་གོ་བྱས་དེ་ད་ད་རིང་དེ་བཙན་ཤེད་ཀ་སླེབས་དེ་ང་ཚོ་ང་བྱས་སྤེན་པ་ཆ་ལ་སླེབས་ཡོད་དེ་སྤེན་པ་ཏིས་བཀྲ་ཤིས་ཡིན། ལགས་སོ་ལ་ད་དེ་རེད་དེ་ང་ཚོ་ཁྱིམ་མཚེས་ལས་ཀ་པ་ད་ད་དེ་དེ་ད་པའིབ་དེ་ལ་ཡོད་རེད། དེ་དོ། དེ་པའིབ་དེ་ལ་དོ། སྐད་ཆ་བཤད་དང་། ཨོ་པའིབ་དེ་ལ་དོ། ཨོ་དེ་ལེན་ག་ལེར་ང་གཉིས་ད་དེ་ལེན་ར་ཕ་ག་ལ་འགྲིག་གི་རེད། ཨ་ནི་འདི་ངེད་ལ་ང་ཚོ་ག་ལ་ན་འགྱིག་པའིབ་སབ་པོ་ཊི་ད་ར་འགྱིག་འདི་ཀོ་ལྕགས་རང་ལྕགས་ཤིག་རེད་ལ། ཁོང་ཚོ་རྐུ་མ་ཁོ་འདི་འདྲ་ཞིག་ཤར་ལ་པའིབ་འདི་རེད། ད་འདི་ལྐོག་དེ་ཡོད་རེད་ལ། ད་ལ་པ་ཡོད་རོགས་པའིབ་པ་ཡོད། པའིབ་ཁོ་ཚོ་འདི་ཁྱེར་འགྲོ་དོ། པ་ནས་ཤིང་ནགས་ནས་ཁྱེར་འགྲོ་ནས་ཁོ་ཚོ་དེ་པུ་ཇ་བྱས་ནས་ཁྱེར་འགྲོ་དོ། ད་དེ་ལ་ལི་དི་ག་པའིབ་གཅིག་མ་རེད། ད་པའིབ་གསུམ་འདུག་དེ་ལ། པའིབ་གསུམ་ཐམ་པ་འདུག་གསུམ་ཐམ་པ་ངས་སྟོན་འོང་། ད་བི་ཌི་ཡོ་ནང་སྟོན་འོང་། ད་ཁྱེད་ཚོ། ཁོ་ཚོ་གི་དེ་མ་འདིར་ཅུང་ཅུང་དེ། ཧ་ཏི་ཨ་ཡ། མ་རེད། ཨོ་བསྟན་པ་བསྐྲུན་གི་རེད་དེང་སང་གླང་ཆེན། अच्छा, तुम जी विलेज में ये बैठते हैं? वो भी रे। पेम्बा का? बुड्ढा जी है, एक बुड्ढा भी है ना। आयो। फिर हाथी आया, कल आया, रोज आता है? रोज भी का 10-11 दिन हो गया। रे, पूरा सर सर। ओ या। ད་ལྷག་མ་གོ་ར་ཏིང་དེ། हाँ। फॉरेस्ट वाला फोन करके, फॉरेस्ट वाला ये बम मारा, फॉरेस्ट वाला खाता है, बाकी ये पूरा भाग गया। भाग गया। ད་དེ་ང་ཚོ་དེ་པའིབ་སྤྲོད་དེ་དེ། क्या काम करता है यार, दिमाग खराब वाला काम करता है। ལས་སླ་པོ་མི་འདུག་བ་དེ། དགོན་པ་མདུན་ལ་དེ་རྐང་རྗེས་མ་འགྲོ་བ་དང་མི་ལས་སླ་པོ་མི་འདུག་དེ། རྐང་རྗེས་མ། ཞིང་ཁ་ཁེལ་རྐང་རྗེས་མ་འགྲོ་ཞིག་དེ་དགོན་པ་དེ་ལ་འགྲོ་ཡ་དང་མི་ཡིན་ལ། ཞོར་མོ། ད་ད་ད་དེ། ད། ད་དེ་ངའི་རྒྱབ་ལོགས་དེ་དགོན་པ་འདུག་བ། པའིབ་བུ་ས་དེ་འོ་རེད། ད་ཤིང་ནགས་ས་ཡ་ནི་འོ་རེད་ད་ཁོང་ཚོ་གི། དགོན་པ་པུ་ཇ་བྱས་བྱས་འདུག་ས་ཡ་ནི་འོ་རེད། ད་ཡག་ཁྱེར་འགྲོ་རེད་ད་ཁོང་ཚོ་ད། क्या तुम इधर बम्बू डालना है ना? हाँ, बड़ा वाला बम्बू लेके डालना है ना, फिर ये लोहा का पाइप क्यों लेके गया है? बम्बू नहीं है ना, पूरा खराब है, इसलिए ये डाला। ए, तुम्हारा आदमी बहुत ज्यादा है ना जंगल में, फिर बम्बू काट के डालना है ना। तो नहीं मिलते तो। अयो, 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 अयो। अरे छोड़, ये हमारे पाइप लेके जाएगा तो हमको नुकसान होता है ना फिर। नहीं, इधर तो भगवान पास है ना, कोई भी नहीं, चोरी नहीं। कोई चोरी तो नहीं करता है। नुकसान हमको हो गया। उधर से इधर तक ले जाता हम, अभी कितना बार आना पड़ा? तीन चार बार आना पड़ा है ना फिर। वही, वही। बहुत मुश्किल है ना। हाँ, ऐसे करके तो काम कहाँ होता है फिर? अबे हम ये भगवान में इधर से रास्ता है, उधर से रास्ता है, इधर से रास्ता है बोल के कहाँ कहाँ बेचता है, रास्ता नहीं है। ये कितना झूठ बोलता है हमको, देखो जरूर। हाँ, इधर से रास्ता है बोले, इधर से आया, इधर से रास्ता नहीं है। इधर से है ना, सीधे। ए, नहीं रे, उधर से नहीं है, रास्ता नहीं है। སྨྱོན་པ་རེད་ད། ཞོར་མ། क्या हो गया? ग्लूकोज डाला? འདི་ད། པའིབ་བརྐོ་དེ་རེད། ད་ང་ཚོ་སྒང་ལ་མར་ཕབ་ཐུབ་མ་སོང་། ཁོ་ཚོ་པུ་ར་ཐག་པ་བསྡམས་འདི་སྒང་ལ་བའི་རྒྱུག་པ་ཞིག་ཡོད་ཡོད་ཅིག་གོ་ས་བོ་ཤ་ཤ་ཞོར་མ། ད་བྱས་བྱས་མི་འདུག་ད་ཁབ་ར་ཏུ་བས་རེད་ཤི་ད་ཡང་མིན་ན། ཁབ་ར་གཏུབ་ན་མ་ཞིག་ཡོང་ས་མ་རེད་ད། སྒང་ཡོད་ཡོད་ཅིག་གོ་ས་བོ་གར་ཞིག་ཡ་ཁོ་ཚོ་དེ་ད་ད་ཤིང་པོ་དེ་ད། འདི་སྒང་ལ་བའི་ཤིང་ཤ་ཞོར་མོ་ཨིན་འདྲ་ཅིག་གོ་ས་བོ་དེ་ད་ཁ་ལྕགས་སྟོན་ཐུང་མི་འདུག་ཅིག་གོ་ས་དྲ་ནི། ཨ་རེ་ག་འདྲ་བྱས་ན་བའི་སྟོན་ཐུང་མི་ད་ཁབ་ར་གཏུབ་པོ་ཞིག་ཟེར་ག་ལེ་ག་ལེ། དེ་པའིབ་གཅིག་དེ་གར་དོ་དེ། པའིབ་གཅིག་དེ་གར་དོ་དེ། པའིབ་གཅིག་དེ། པའིབ་གསུམ་ཐམ་པ་གར་དོ་དེ། ལྕགས་པའིབ། གཅིག་ད་ཁ་ཚིག་ང་ཚོ་རང་ལས་ཀ་བྱེད་ཀྱི་ཅིག་ཁ་ཚིག་ཆུ་སྐམ་ར་དེ་དུས་རྐུ་མ་ཤོར་ད། དགོན་པ་གོ་འདིར་ད། ད་ཤིང་ནགས་ས་ཡ་ག་ས་ཡ་ནི་མ་བརྐོ་ནི་ཁི་ལེར་ད་དེ་ཁོང་ཚོ་ཞིང་ཁ་ནང་ལེན་པ་དེ་ད་ད་དེ། དེ། རོ་དེ་ད་ད། དེ། ད་དེ་འདྲ་དེ། པའིབ་གསུམ་དེ་ལ་ཁོང་ཚོ་བརྐོ་ནི་དེ། རྒྱུག་པ་གི་མ་ཟོས་བྱས་ཁོང་ཚོ་ལྕགས་པའིབ་བརྐོ་བྱས། འདི། གཉིས། གཉིས། གཉིས་རྙིང་པ་རེད། ད་ང་ཚོ་ཕ་ཅིག་མ་གི་ལཱསི་ཊི་རེད། ད་ང་ཚོ་པའིབ་འདི་བརྐོ་ནས་ཕར་འཁྱེར་འགྲོ་ཡིན་པ། ཁོ་ཚོ་རྒྱག་དཔོན་ལ་སྐད་བཤད་ཡིན། ལྐོག་ནས་ཁྱེར་བཞུགས་ས་མན་དིར་གི་དེ་ཡོད་རེད་ས། པུ་ཇ་རི་པུ་ཇ་རི་མཐོང་ཡོང་གི་རེད་མི་འདུག་དེ་ཚོ་ལ་ནི་ཕོན་ནས་མི་འདུག་ཇོ་རིན་པོ། རྙོག་དྲ་ཡོད་ཡོད་ཚོ། རྒྱུག་རྒྱུག་ཚེ་རེད། རྒྱུག་རེད་རྒྱུག་ཚེ་རེད་ད། ཕོན་མེད་མི་འདུག་འདི་ཚོ་ལ་དེ་ད་དེ་འདྲ་རེད་ད། ད་ང་ཚོ་འདི་ལྐོག་ནས་ཁྱེར་འགྲོ་ཡིན། ཕར་ཁྱེར་བྱས་ཤིང་ནགས་ནང་ལ་ཕར་སྒར་སྒར་འགྲོ་ཡིན། ཁ་སང་ང་ཚོ་ཕིཊ་20་གེག་པའིབ་སྒར་བཞག་ཡོད་རོ། གེག་པའིབ་སྒར་ན་སེམས་ཅན་ལེན་ན་པུ་ར་བཅག་བཞག་ཡོད་རོ། གེག་པའིབ་འདི་ཚོ་གོང་ཆེན་པོ་རོ། འདི་བཞིན་ད་ལྟ་དེ་ལྕགས་པའིབ་འདི་ཚོ་བཅག་གི་མ་རོ། ཁོང་ཚོ་གིས་ཕར་པིན་བཞག་ཡོད་རོ་མ་གཞི། འོ་འདི་འདི་ད་འདི་འདྲ་དེ། ད་འདི་འདྲ་ད་དེ་ད་ད། ད་ཇོ་རིན་པོ། སྨྱོན་པ་རེད་འདི་ཚོ་དཀོན་མཆོག་གསུམ། འདི་ཚང་མ་སྨྱོན་པ་རེད། ཁོ་ར་བཏུང་ཚར་རྒྱུ་ག་ཡང་མེད་ད། ཇོ་རིན་པོ་ཞོགས་ཀ་ཞོགས་ཀ་བཏུང་དེ་ད་ད་རིང་ཡར་ཁྲུས་ཁྲུས་ཁྲུས་མར་ཁྲུས་ཁྲུས་ཁྲུས། བསྡད་ས་གཅིག་ལ་མ་བཞག་པ་བྱས་དེ་ནས་ཡོང་དགོས་ལ་ཕ་ནས་ཡོང་དགོས་ལ་ཅིག་ཞོགས་ཀས་ཆུ་ཚོད་1་ཞིང་ཁ་ནང་ལ་སྐོར་ར་རྒྱག་བསྡད་དེ་དང་པོ་ཡིན་ལ། ཇོ་རིན་པོ་ད་ང་ཚོ་ས་ཕ་ག་ཁྱེར་འགྲོ་དགོས་རེད་ལ། དེ་པའིབ་གཅིག་དེ་སྒར་དོ་དེ། པའིབ་གཅིག་དེ་སྒར་དོ་དེ། པའིབ་གཅིག་དེ། པའིབ་གསུམ་ཐམ་པ་སྒར་དོ་དེ། ལྕགས་པའིབ། གཅིག་ད་ཁ་སང་ང་ཚོ་རང་ལས་ཀ་བྱེད་ཀྱི་ཅིག་ཁ་སང་ཆུ་སྐམ་ར་དེ་དུས་རྐུ་མ་ཤོར་ད། དགོན་པ་གོ་འདིར་ད། ད་ཤིང་ནགས་ས་ཡ་ག་ས་ཡ་ནི་མ་ལྐོག་ནས་ཁྱེར་ལེར་ད་དེ་ང་ཚོ་ཞིང་ཁ་ནང་སླེབས་པ་དེ་ད་ད་དེ། དེ། རོ་དེ་ད་ད། དེ། ད་དེ་འདྲ་དེ། པའིབ་གསུམ་དེ་ལ་ཁོང་ཚོ་ལྐོག་ནས་དེ། རྒྱུག་པ་གི་མ་ཟད་བྱས་ཁོང་ཚོ་ལྕགས་པའིབ་ལྐོག་བྱས། འདི་གཉིས། གཉིས། གཉིས་རྙིང་པ་རེད། ད་ང་ཚོ་ཕ་ཅིག་མ་གི་ལཱསི་ཊི་རེད། ད་ང་ཚོ་པའིབ་འདི་ལྐོག་ནས་ཕར་ཁྱེར་འགྲོ་ཡིན་པ། ང་ཚོ་རྒྱག་དཔོན་ལ་སྐད་བཤད་ཡིན། ལྐོག་ནས་ཁྱེར་བཞུགས་ས་མན་དིར་གི་འདི་ཡོད་རེད་ས། པུ་ཇ་རི་པུ་ཇ་རི་མཐོང་ཡོང་གི་རེད་མི་འདུག་དེ་ཚོ་ལ་ནི་ཕོན་ནས་མི་འདུག་ཇོ་རིན་པོ། རྙོག་དྲ་ཡོད་ཡོད་ཚོ། རྒྱུག་རྒྱུག་ཚེ་རེད། རྒྱུག་རེད་རྒྱུག་ཚེ་རེད་ད། ཕོན་མེད་མི་འདུག་འདི་ཚོ་ལ་དེ་ད་ད་དེ་འདྲ་རེད་ད། ད་ང་ཚོ་འདི་ལྐོག་ནས་ཁྱེར་འགྲོ་ཡིན། ཕར་ཁྱེར་བྱས་ཤིང་ནགས་ནང་ལ་ཕར་སྒར་སྒར་འགྲོ་ཡིན། ཁ་སང་ང་ཚོ་ཕིཊ་20་གེག་པའིབ་སྒར་བཞག་ཡོད་རོ། གེག་པའིབ་སྒར་ན་སེམས་ཅན་ལེན་ན་པུ་ར་བཅག་བཞག་ཡོད་རོ། གེག་པའིབ་འདི་ཚོ་གོང་ཆེན་པོ་རོ། འདི་བཞིན་ད་ལྟ་དེ་ལྕགས་པའིབ་འདི་ཚོ་བཅག་གི་མ་རོ། ཁོང་ཚོ་གིས་ཕར་པིན་བཞག་ཡོད་རོ་མ་གཞི། འོ་འདི་འདི་ད་འདི་འདྲ་དེ། ད་འདི་འདྲ་ད་དེ་ད་ད། ད་ཇོ་རིན་པོ། སྨྱོན་པ་རེད་འདི་ཚོ་དཀོན་མཆོག་གསུམ། འདི་ཚང་མ་སྨྱོན་པ་རེད། ཁོ་ར་བཏུང་ཚར་རྒྱུ་ག་ཡང་མེད་ད། ཇོ་རིན་པོ་ཞོགས་ཀ་ཞོགས་ཀ་བཏུང་དེ་ད་ད་རིང་ཡར་ཁྲུས་ཁྲུས་ཁྲུས་མར་ཁྲུས་ཁྲུས་ཁྲུས། བསྡད་ས་གཅིག་ལ་མ་བཞག་པ་བྱས་དེ་ནས་ཡོང་དགོས་ལ་ཕ་ནས་ཡོང་དགོས་ལ་ཅིག་ཞོགས་ཀས་ཆུ་ཚོད་1་ཞིང་ཁ་ནང་ལ་སྐོར་ར་རྒྱག་བསྡད་དེ་དང་པོ་ཡིན་ལ། ཇོ་རིན་པོ་ད་ང་ཚོ་ས་ཕ་ག་ཁྱེར་འགྲོ་དགོས་རེད་ལ། ད་བྱས་མི་འདུག་ཁ་པར་ལ་ང་ཚོ་ས་ཕོར་བྱས་ནས་བཞག་ཡིན་པ། ཁ་པར་བར་དུ་རྒྱུག་པ་ཡར་བཀྱག་བཀྱག་བཀྱག་བྱས་ད་ལྟའི་བབ་ཐུབ་མི་འདུག་ད་ཁ་པར་རྩེ་དེ་གཏུབ་བཞག་ཡིན་པ་རེད། ཇོ་རི། ཁ་པར་རྩེ་དེ་མ་གཏུབ་ན་མི་འདུག་ད་དེ། དེ་ཧ་གོ་རེད། པའིབ་རྐུ་མ་ཤོར་རོ། ཞག་མ་གསུམ་ཞིག་ང་ཚོ་ཧ་གོ་གོ་མ་རེད། ད་སུའི་རྐུ་མ་ཤོར་ཡིན་སུའི་སྐད་ཡིན་ང་ཚོ་རྩད་གཅོད་བྱེད་དེ་རོ། རེད་རེད། གཞུག་གཞུག་ལ་གཞི་ནས་ཧ་གོ་རོ། གཞུག་ལ་གཞི་ནས་ཧ་གོ་རེད་ད། དང་པོ་ཉིད་ཁོའི་ཞིང་ཁ་ལ་བཞག་འདུག་ས། ཁོའི་ཞིང་ཁ་ནི་དེ་དབོར་དོ། དེ་ལ་ཕར་ཕར་ཕར་འདུག་ད་དེ་དབོར་བཞག་དོ། ད་ཉི་མ་བཞི་འགྲོ་གི་རེད་ཡང་། ཞག་མ་གསུམ་བཞི་ཞིག་ང་ཚོ་རྩད་གཅོད་བྱེད་འདིར་ད། ད་ཕར་གེག་ལོག་ནས་ཁ་ཚོ་ཉི་མ་མང་པོ་འགྲོ་གི་རེད་ད། རེད་ད། ཨོ་ཨ་ནི་དེ་རེད་ལས་ཀ། ཨོ་དེ་རེད་ད། ད་གེག་དེ་ཀོ་ད་ང་ཚོ་ལྕགས་པའིབ་དེ་བཏང་ཡ་རེད། ལྕགས་པའིབ་ད་གླང་ཆེན་གྱི་སྦོང་ཆ་ཞུ་ན་བས་ཁོ་ཆག་ཡ་ཡོད་མ་རེད། རེད་རེད་ཡ། གེག་རེད་མ་གཞི་ཁ་པར་ནི། རེད་རེད། གེག་པའིབ་པུ་ར་ཆག་ཞིག་རོ། སྒོར་མོ་1780་རེད། དེ་ང་རང་གཉིས་ཀ་མ་འགྲོ་ན་ཁོང་ཚོས་ག་ལེ་ལ་ཀོ་ཁོ་རེད་མི་ད་སྙིང་རྗེ། ཁོ་ཡོད་མ་རེད། ད་ང་གཉིས་ཞོགས་ཀས་ནི་ག་ཚོད་ག་བ་ག་ལམ་ཁ་ག་བ་ག་ས་ལ་བཏང་ནས་ག་ཚོད་མྱངས་སོང་། རེད་རེད་ཨ་ཡོ། ཇོ་རིན་པོ། ཡ་ཡི་སྡུག་ཅག་དེ་ཚོ་ཨ་ནི་ནང་ལ་འགྲོ་ཡིན། ནང་ལ་རྒྱག་དཔོན་རྩར་འགྲོ་ཡིན། རྒྱག་དཔོན་མི་འདུག་སྐྱེ་དམན་མ་ཞིག་མི་འདུག་ལམ་བར་སྟོན་ན་ཡང་ཕོན་བཏང་། ཕོན་བཏང་། ཕོན་བཏང་ནི་ཁོ་ཁོ་ནི་རྒྱག་དཔོན་ཁོ་ནི་ཁྱེད་ཡོད་ས། སྦག་སྦག་འགྲོ་ཚར་ད་ནི། ཡང་སྦག་སྦག་འགྲོ་སྦག་སྦག་འགྲོ་ཚར་ཞིག་ཕོན་ཡོད་རེད། ཕོན་ཡོད་མ་རེད། ད་དེ་འདྲས་ད་སྨྱོན་པ་རེད་ད། ཀུན་སྤྱོད་སེམས། ད་ཅོར་ད་དེ་ཚོ། ཨ་མ་ལི་ལི་རྐྱང་ད་ལི་29་29་ལི་ལ་བཏང་ཡ་མི་དེ་འདྲ་ཁ་རྐྱང་ད་རོགས་པ། རེད་ཨོ། ཀུན་སྤྱོད་སེམས་29་ལི་ལ་བཏང་ཡ་མི་དེ་འདྲ་རེད་ཇོ་རིན་པོ། ཨ་ནི་དེ་ཚོ་བཏུང་འདུག་དོ། ཞོགས་ཀས་ནི་བཏུང་འདུག་ད་དེ་ཚོ། ཇོ་རིན་པོ། ད་ཐང་ཇེ་རེ་ཇེ་རུ་ཐང་ཤ་ད། ཏིས་ཐང་ཤ་གོ། ངས་བཀའ་བརྒྱུད་བཏང་རོགས་ཏིས་ཐང་ཤ། ཅག་ཅིག་པབ་ཐུབ་སོ་ཡིན་པ། སོང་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 ། ཇོ་རིན་པོ། ཁེན་ཆོ་ཁེན་ཆོ། ཨ་ལོ་ཨ་ལོ་ཨ་ལོ། ཨ་བ། ཇོ་རིན་པོ། ད་དེ་ཁེན་འདོད་ཤིང་ན། ཇོ་རིན་པོ། ལེ་ཀབ་ལར་ཛོ། ཐང་དུ་འགྲོ། ད་ཀི་ལོ་མི་ཊར་1་ལྷག་འགྲོ་ཡོད་དེ་ཀི་ལོ། ཨ་མ་ག་ལེ་རེ་ཡོད་ཀྱི། ག་ལེ་རྒྱབ་མ་རྒྱབ་ར། ག་ལེ་རྒྱབ་རྐུ་མ་རྒྱབ་ར་སི། དེ་གང་དེ་རེད་ལ། ཁོ་རང་ཚོ་བཟོ་རྒྱུ་ལས་ཀར་ད་ལྟ་དེ། ཇོ་རིན་པོ། དེ་ད་ང་ཚོ་ལྕགས་པའིབ་ཕིན་ལེན་དེ་ཤིང་ནགས་ནང་དེ། ད་དེ་ཁེ་པའིབ་ཕིཊ་20་དེ་པུ་ར་ཀོ་ལྕགས་པའིབ་ག་རེད། ད་དེ་ཚོ་ས་ཁུང་ཅི་སུམ། དེ་ཚོ་ཁེལ་དང་འགྲོ་ཡལ་དང་ཉག་ཙམ་མི་འདུག་ཨོ། ཀི་ལོ་མི་ཊར་1་ཕ་ནི་ཚུར་ཁྱིན་ལེར། དེ་ཚོ་པུ་ར་འདི་བྱེད་ཤག་དོ། ཁྱི་བྱེད། ཧ་རེ། ཇོ་རི་མོ། ཁོ་ཚོ་པུ་ཇ་བྱེད་ལ་ཁྱི་འགྲོ་དོ། ད་ང་ཚོ་ལྕགས་པའིབ་བླུགས་དེ་ཡོད་དེ་ཁེ་པའིབ་ཀོ་དེ་ཁེ་པའིབ་དེ་ཀོ་དོ། ལྕགས་པའིབ་བླུགས་དེ། མ་རུ་པ་ཏར་མ་རུ་འབྱོར་སོང་མ་རུ། ལམ་པ་ཉོ་ཆུ་ཆ་ག་མ་ཤེས། ཡ་ད་ང་ཚོ་ལས་ཀ་ཚར་སོང་ད་རིང་། ད་རིང་ང་ཚོ་ལས་ཀ་དེ་འདིར་ད་ཁོ་ཚོ་ཁ་སང་། ང་ཚོ་ཆུ་མེད་པའི་སྐབས་ལ་པའིབ་སྟོང་པ་བླངས་བྱས་ཀྱི་པི་ཤ་རྒྱུ་རོ་བ་དེ་ཚོ་པུ་ར། པའིབ་ཁྱེར་བྱས་ཁོ་ཚོ་གི་དགོན་པ་གི་པུ་ཇ་ལ་ཁོ་ཚོ་ཕར་ཁྱེར་འདུག་ངས་འདི་ཉིད་ལ་བརྙན་ཐུང་ནང་ལ་བཏོན་ཡོད་རེད། ཁྱེད་ཚོ་མཐོང་གི་རེད་བ། ད་ད་རིང་ང་ཚོ་ལས་ཀ་ཚར་སོང་། ད་ང་ཚོ་པའིབ་ཁེ་པའིབ་དེ་བཏོན་ལྕགས་པའིབ་དེ་བླུགས་ཡིན་པ། ད་ད་ལྟ་ང་ཚོ་རྡོ་དང་ཚེར་མ་བཅད་བཞིན་འདུག་བཞག་བསྡད་ཡོད། ཡ་ཡ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཆོག་ལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ལའིཀ་ཀོ་མེན་ཊི་ཤེར་བྱེད་ཤེར་བྱེད། ཆུ་དམིགས་བསལ་གྱི་ཆེན་པོ་མི་འདུག་ལམ་གཉིས་པ་དེ། ད་ག་ཚོད་ཆུ་ཏོག་ཙམ་ལས་ཀྱི་ཡ་ལ་ཊང་ཀི་ལས་ཀྱི་བཟོས་ཤེར་མ་ཤེས། ཆུ་ཆེན་པོ་མི་འདུག་ད་བྱ་བ་མ་བརྒྱབ་ན་ཡང་སྐྱོ་ཡོད་མ་རེད། ད་ཆུ་ཆེ་འགྲོ་ཡང་སྐྱོ།